ཨོ་ལྷན་རྒྱས་ཚང་མ་ལོག་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་ད། ད་དེ་རིང་གི་བརྙན་ཐུང་ང་ཚོ་ཐམ་ནེལ་གྱི་བརྙན་ཐུང་བརྗོད་རེད་བ། འདི་འགོ་མ་བཙུགས་གོང་ལ་དེ་སྐོར་དེ་དེའི་ཨེང་གལ་དེ། འོ་འདི་འགོ་མ་བཙུགས་གོང་ལ་རྣམ་པ་ཚོ་ལ་ཨ་ནི་དང་པོ་གསལ་བསྒྲགས་ཅིག་བྱས་འདུག་དེ་ཡང་ད་ལྟ་དམིགས་བསལ་གྱི་ཨ་རིའི་ནང་ལ་བཞུགས་མཁན་ནིའུ་ཡོག་ནིའུ་ཇར་སི་འདི་གཡས་གཡོན་ལ་བཞུགས་མཁན་ཚོ་ལ་ཨ་ནི་ཅིག་གི་གསལ་བསྒྲགས་ལ་ནི་མི་འདུག་ཨ་ནི་ངོ་སྤྲོད་ཅིག་ག་རེ་བྱེད་སྙིང་བྲོ་སོང་ལབ་ན། ཨ་ནི་འདི་ད་ལྟ་ས་ཆ་ཅིག་རེད་ཤག་ས་ཆ་ལ་ནི་ད་ང་ཚོ་གི་ད་ལྟ་Airbnb ལབ་ཡོད་རེད་བ། ཡར་ལམ་Airbnb རེད་ཤག་རོ། ཨ་ནི་ཁོ་རང་ཚོ་གི་ད་ལྟ་ཨིན་སི་ཊ་གྷ་རམ་འདི་ངས་དེ་བཞག་དགོས་རེད་བ། འདི་ད་ལྟ་པེཌ་པྲོ་མོ་ཤན་འགྲོ་མ་རེད་རོ། ཡང་ཁ་ཤས་དགོངས་སེལ་རོ། ཡང་དངུལ་ལེན་ནས་ཁྱབ་བསྒྲགས་བྱས་དེ་འདྲ་གང་ཡང་མ་རེད། ཨ་ནི་ཁོ་རང་ཚོ་ད་ལྟ་ངའི་སྐྱེ་དམན་གྱི་ཨ་ནི་ད་ལྟ་ཨ་ཅག་གི་ཁྱོ་ག་དང་ཨ་ནི་ཁོ་རང་ཚོ་གུ་རུབ་ཁ་ཤས་ཅིག་ཁོ་རང་ཚོ་འདི་བོད་པ་རང་གི་རེད་རོ། ཨ་ནི་ཁོ་རང་ཚོ་གི་འདུག་ས་ཆ་འདི་ཚུར་ལེན་བྱས་ནས་ཨ་ནི་Airbnb བཟོས་ཤག་རོ། ཨ་ནི་འདི་Airbnb འདི་གི་མིང་ལ་ད་ལྟ་ཡར་ལམ་ལབ་ཀྱི་འདུག་རོ། འདི་གི་ནང་ལོགས་ལ་ད་རྣམ་པ་ཚོ་མཐོང་གི་རེད་ཡ། བི་ཌིའོ་ཁྱུག་ཁྱུག་འདི་ནང་ལོགས་ཀྱི་བསྡད་ས་ཧང་སང་སྐྱིད་པོ་འདུག་ད་ཨ་ནི་བསྡད་ས་བྱས། འོག་གི་ཁང་པ་བྱས། སྒང་གི་ཁང་པ་བྱས། ཨ་ནི་ཕྱི་ལོགས་ཀྱི་ཡུལ་ལྗོངས་བྱས། ཨ་ནི་སྤང་རྒྱ་ཆེན་པོ་ཡོད་པ་བྱས། ཨ་ནི་སུའི་མིང་པུལ་ཆུ་རྐྱལ་ས་ཡོད་པ་བྱས། ས་ཆ་ཧང་སང་ཞིག་འདུག་རོ། Airbnb ཨ་ནི་འདི་ཁོ་རང་ཚོ་གི་ད་ལྟ་ལོ་ཀེ་ཤན་འདི་ལབ་རོ། ལོ་ཀེ་ཤན་འདི་Piscataquis Mountain ལབ་ཀྱི་འདུག Piscataquis Mountain ཨ་ནི་འདི་གི་ཉེ་འགྲམ་ལ་ཡོད། སྐར་མ་15་ཉེ་འགྲམ་འདི་འོག་ལ་ཨ་ནི་སི་ཀའི་བྱེད་ས་དང་ཛིབ་ལའིན་བྱེད་ས་དང་རེཕ་ཊིང་བྱེད་ས་འདི་ཆ་ཚང་ཞིག་འདུག་རོ། རྣམ་པ་ཚོ་ད་ཡང་ཕྱི་རྒྱལ་སྡེ་བ་སྙིང་རྗེ། ང་ཚོ་བོད་རིགས་སྤུན་ཟླ་མང་ཆེ་ད་དཀའ་ལས་རྒྱག་བསྡད་ཡོད་རེད། ཡང་མཚམས་མཚམས་གུང་སེང་ལྷོད་ལྷོད་བྱས་ནས་བསྡད་ཀྱི་ཡང་ཅིག་གི་འདོད་པ་དང་ནང་མི་མཉམ་དུ་དེ་ཅིག་ད་ལས་ཀ་མང་པོ་བྱེད་དུས་སྐབས་སུ་མཚམས་མཚམས་ང་ཚོ་ལས་ཀ་མང་པོ་བྱེད་དུས་སི་ཊེ་རེས་སླེབས་ཀྱི་རེད། ཨ་ནི་སེམས་པ་དེ་བུ་སུ་དོ་ཆགས་དུས་ཡང་འདི་ས་ཆ་འདི་ལ་རྣམ་པ་ཚོ་ཕྱིན་པ་ཡིན་ན་བོད་པ་རང་གིས་བྱས། ཨ་ནི་མཉམ་དུ་ལ་Airbnb ཉི་མ་གཅིག་གཉིས་གསུམ་སོ་སོ་གི་གུང་སེང་བསྡད་ཀྱི་ས་ཆ་རང་རེད་ཤག་རོ། ཨ་ནི་གོང་འདི་ཡང་དམིགས་བསལ་གྱི་ངེད་ཀྱི་བརྙན་ཐུང་ལྟ་ནས་འདུག་ཟེར་ནས་འགྲོ་བ་ཡིན་ན། ཨ་ནི་ཁོ་རང་ཚོ་ལ་གོང་དམིགས་བསལ་གྱི་ཕྱེད་ཆག་ཡོད། བོད་པ་ལ་དམིགས་བསལ་གྱི་ཕྱེད་ཆག་ཡོད་ལབ་སོང་རོ། ཀེ་ཤ་གི་ཐོག་ནས་ཕར་ཚུར་ཁ་ཐུག་འབྲེལ་བ་བྱེད་དུས་སྐབས་སུ་ལ་བོད་པ་ལ་དམིགས་བསལ་གྱི་ཕྱེད་ཆག་ཡོད་ལབ་སོང་རོ། ཨ་ནི་རྣམ་པ་ཚོ་གང་ཐུབ་ཐུབ་ཕེབས་རོགས་བྱེད། ཨ་ནི་ཡར་ལམ་Airbnb ནང་ལོགས་ལ་ཧང་སང་རྫིག་པོ་འདུག་ངས་འདི་གི་རྗེས་ལ་ངས་ཁྱུག་ཅིག་བརྙན་ཐུང་འདི་ཁྱུག་ཅིག་སྟོན་དགོས་རོ། ཨ་ནི་དངོས་གནས་བརྙན་ཐུང་འདི་འདི་རྗེས་ལ་སླེབས་ཀྱི་རེད། ད་ལྟ་ངས་ཨ་བུ་ཀརྨ་ལ་དྲི་བ་ཁ་ཤས་ཅིག་ངས་གྲ་སྒྲིག་བྱས་ཡོད། ད་ལྟ་ངས་ཁ་སང་ཨིན་སི་ཊ་གྷ་རམ་ནང་མཐོང་སོང་རོ། སྒོར་མོ་500་ཅིག་བཞག་ཡ་རེད་རོ། སྒོར་མོ་500་ཅིག་བཞག་ཨ་ནི་སྒོར་མོ་རྒྱལ་དར་ཡོད། ལུང་པ་ལྔ་གི་ངས་རྒྱལ་དར་སྟོན་གྱི་རེད་ཡོད་ཁོ་ལ། འདི་ལབ་ཐུབ་ན་སྒོར་མོ་100་100་100། ལབ་མ་ཐུབ་ན་ཀླད་ཀོར་དང་། འོ་འདི་ད་ལྟ་ང་ཚོ་ཕར་འགྲོ་ནས་ཧ་གོ་གི་རེད་རོ། སོང་ཙང་བསྐྱར་དུ་རྣམ་པ་ཚོ་ད་ལྟ་ཁོ་རང་ཚོ་ལ་འབྲེལ་བ་བྱས་ན་ངས་ཁོ་རང་ཚོ་གི་ཨིན་སི་ཊ་གྷ་རམ་དེ་བཞག་ཡོད། མཉམ་དུ་ཨ་ནི་ཁོ་རང་ཚོ་གི་ཁ་པར་ཨང་གྲངས་སུ་ལ་འབྲེལ་བ་བྱེད་དགོས་ཡོད་མེད་བྱེད་རོ། ཁ་པར་ཨང་གྲངས་ངས་དེ་ཟུར་ལ་བཞག་ཡོད་རོ། སོང་ཙང་རྣམ་པ་ཚོ་མཇུག་མའི་གི་ད་མཇུག་མའི་གི་ཝིག་ཨེན་ག་དུས་ན་ཡང་ཅིག་འགྲོ་ཡས་ཀྱི་ནང་མི་ཚང་མ་ཚང་འཛོམས་བྱས་ནས་འགྲོ་ཡས་ཀྱི་སྤྲོ་སྐྱིད་དང་ཨ་ནི་ལྷོད་ལྷོད་བྱས་ནས་འགྲོ་ཡས་ཀྱི་འདོད་པ་ཡོད་པ་ཡིན་ན། ཨ་ནི་ཁོ་རང་ཚོ་གི་ད་ལྟ་Airbnb དེ་ལ་ཕེབས་རོགས་བྱེད། བོད་པ་རྣམ་པ་ཚོ་ཕྱི་རྒྱལ་གྱི་Airbnb ལ་འགྲོ་ན་གོང་ནི་ཅང་མ་རོ། ཨ་ནི་བོད་པས་བོད་པ་ལ་ཕན་ཐོགས་པ་ཡིན་ན་ཨ་ནི་རྩེ་གྲ་རེད་བསམ་གྱི་འདུག་རོ། ལགས་སོ། ཨ་ནི་མུ་མཐུད་ནས་གཟིགས་རོགས་བྱེད། ད་ང་ཚོ་ད་ལྟ་ཕར་མུ་ས་ཕིར་ལ་འགྲོ། ཨ་ནི་ཁོ་ལ་དྲི་བ་ཁ་ཤས་ཤིག་བསྐུར་རོ། བཀྲ་ཤིས་བདེ་ལེགས། ཨོ་ཁེ། ད་ངས་ད་ཅི་ལབ་པ་ནང་བཞིན་ང་དེ་མུ་ས་ཕིར་ལ་སླེབས་ཡོད་རོ། ཨ་ནི་ངའི་མཉམ་དུ་ལ་ཨ་བུ་དེ་ཡོད་རོ། ཨ་ནི་ད་ཅི་ངས་མདང་ལ་ལབ་ཡིན་རོ། ད་ངས་ཀྱི་ནམ་རྒྱུན་ཁོ་ང་ལ་འདྲ་མི་འདྲ་དྲི་བ་རོ་བསྐུར་འདྲ་མི་འདྲ་བྱེད་དོ། ད་ངས་དེ་རིང་ཁོ་ལ་དྲི་བ་ཅིག་བསྐུར་རེད། ད་ཧ་གོ་སོང་། རེ་ཌི་རོ། དྲི་བ་བྱེད། དྲི་བ་ལྔ་ཡོད་རེད། ལན་ལྔ་བརྒྱབ་ན་སྒོར་མོ་500། རྡོག་རྡོག་གོ་ར། ད་ཚོད་ད་དྲི་བ་ཁག་པོ་དྲིས་རེད། ང་ད་ཤེས་ཀྱི་མ་རེད་མ་རེད། དྲི་བ་ཁག་པོ་ཡིན་ན་མ་རེད། ལས་སླ་པོ་རེད། འདི་ཚང་མ་ཡོད། ད་དྲི་བ་ག་འདྲས་འགྲོ་དགོས་རེད་ལབ་ཀྱི་ངེས་ཀྱི་ཡོད། ལུང་པ་ལྔ་ག་ཅིག་རྒྱལ་དར་སྟོན་གྱི་རེད་ཁྱོད་ལབ་སོང་ཨ། དེ་ནི་ད་ལྔ་ནི་ཡོད་ཨ། ག་ཚོད་ཤེས་ན་ཁྱོད་སྒོར་མོ་800་800་རག་གི་རེད་ད་ཡོད། ལྔ་ཅིག་མ་ཤེས་ན་ཛི་རོ་རེད་ད་ཧ་གོ་སོང་། རྒྱལ་དར་སྟོན་རེད། རྒྱལ་དར་སྟོན། ཨོ་ཁེ། འདི་ཡང་སྣང་བ་འགྲོ། རེ་ཌི་ར། ཨོ་ཁེ། རེ་ཌི་ར། རྒྱལ་དར་ཁྱད་མཚར་དེ་སྟོན་མ་སྟོན་མ་དང་སུ་མཐོང་ཡ་ཀོ་མོན། ཧ་གོ་རེད། མིང་ཀོ་མོན་རེད་ད། རྒྱལ་དར་དེ། ཨོ། འདི་འདྲ་བོ་ལས། Wow, I'm very excited. དང་པོ་ངའི་ལག་པ་འདི། ཁར་སྟོན་དང་ནི། Thank you. ད་དུས་ཚོད་མང་པོ་ཡོད་མ་རེད་ད་ཧ་གོ་སོང་། ལམ་སང་བྱས་ད། ཧ་གོ་སོང་། བསམ་བློ་བཏང་ཨ་མ་ཨ་ཕ་ཚོ་ལ་ཡོད་མ་རེད་ད། རེ་ཌི་རོ། རེ་ཌི་རོ། གཅིག་གཉིས། འདི་ག་རེད། མ་ལེ་ཤི་ཡ། ཨོ་འགྲིག་ཨོ་འགྲིག་གི་ཀུན་ཤེས་སོང་། སྒོར་མོ་800་རག་སོང་ད། འདི་ག་རེད། ཁོ་ཁག་པོ་འདུག་ལ། འདི་ཡ་ཆོར། དེ་འདྲ། ཌེན་མཱག་མ་རེད་ནོར། འདི་འདྲ་ཁག་པོ་བཞག་འདུག་འདི་ད། འདི་དཔེ་ལས་ལོ་འདི་ག་རེ་ལབ་དགོས། ཀ་ཏར། Oh shit. ཡ། ཨ་རབ་འགྲོ་ཕིལ་བྱས་སོང་དེ། ཁྱོད་དང་པོ་ལ་གཅིག་ལབ་ན་འོན་ཏེ་ཚར་ད་ཅང་གཅིག་མ་ཤོར་མ་རེད་ད་ཧ་གོ་སོང་། ཧ། ནོར་ཚར་ད་ང་ད་འགྲོ་ད་ཌེན་མཱག་ལབ་སོང་ཨ། ཨོ་ནོར་ཚར། ནོར་ཚར་ད། ཨོ་ཁེ་རེ་ཌི། གསུམ་པ་འདིར་ད། ད་ལྟ་ཝན་མ་ཤ་མ་སྟ། ཨའི་ལེན་ཌི། ཨོ་ཌིས་ཀེ། ཨོ་ཁེ། ཡ། རེ་ཌི་ར། ཡིན་འདྲ་འདུག་ཁྱད་མཚར་དུ་ནི་ཧྥི་ལི་པིན་སི། ནོར་ཚར་མ་སོང་། ཨི་ཇིབ། ཨའི། ལོ་ར། ཡ། ད་འདི་ད་ཁྱོད་ཤིང་སྒོར། ང་ཤིང་སྒོར་འགྲོ། ཧྥི་ལི་པིན་སི། ཐའི་ལེན། ག་ཤིང་གི་ར་ང་འགྲོ། དོ་སྣང་བར་ནས་མེད། ག་ཚོད་ཆགས་སོང་། ལུང་པ་ཆུང་ཆུང་ཞིག་གོ་ཧ་གོ་མ་རོ། ག་ཚོད་ཚོར་ག་ཚོད་འགྲིག་སོང་། གཉིས་འགྲིག་ལྔ་ཚར་ཚར་ས་ཟེ། གཉིས་འགྲིག་ཁོ་ཡོ་སྤྱང་པོ་ཧ་ཏྲ་སི་ལ་གོ་ཡོ། At least ཁོ་གི་ཡོ་ཇོ་གྲ་ཕི་ག་ཅིག་ནམ་རྒྱུན་སློབ་གྲྭ་བསླབ་རྒྱུ་ཆེན་པོ་ཆེན་པོ་དེ་ཚོ་བལྟས་ན་ང་ཧ་གོ་ར་ད། ང་དེ་ཧ་གོ་ཡོད་ར། ཁོ་གི་དེ་ལུང་པ་ཆུང་ཆུང་ཆུང་དེ་འདྲ་སྟོན་གྱི་འདུག་ཨི་ཇིབ་འགྲོ་ད་དེ་ཚོ་ཁ་ད་ཁ་ང་ཚོ་ཡི་གེ་བསླབ་འདུག་ག་ལ་ཨི་ཇིབ་ཐོན་ཡང་མཐོང་ཡང་དེ་འདྲ་ཡོད་མ་རེད། ཨོ་ལྔ་ནས་གཉིས་འགྲིག་དོ་ས་སློབ་གྲྭ་ག་ལ་འདི་སྦྱང་ལ་ཡོད་དོ་འོ་དེ་རེད། སྦྱང་འདུག་ཨ་ནི། ཨོ་ཁེ་ཨ་ནི། ད་ག་རང་ཡིན་རོ། བརྙན་ཐུང་ངས་དམིགས་བསལ་གཞན་པ་ཞུ་ཞུ་འདོད་མེད་རོ། ད་ངས་ཅི་ཡང་དྲི་བ་བསྐུར་སྟངས་འདི་ཡག་པོ་རེད་ད། ཁོ་དྲི་བ་ཚང་མ་ཆོ་མེད་སྐྱོན་རེད་ཡོད། དྲི་བ་མོག་འདི་ཡ་སྐྱ་བོ་རེད། འདི་གི་རིན་རྩྭ་རེད། བྷ་རའུན་ག་རེ་སི་ཊོམ་འདི། བསྐུར་ཙང་དེ་སྒོར་མོ་200་རག་ད་སྒོར་མོ་200་སྤྲད་ད་ཁོ་ར་ར་རེད་ད་རོ། མཉམ་དུ་ཨ་ནི་ད་ལྟ་ཁོ་གི་ཁ་སང་བི་ཌི་ཡོ་ཅིག་བླུགས་ཡོད་རེད། ད་ལྟ་མིང་འདི་ག་རེ། སྐར་ཆུང་། ག་རེ། སྐར་ཆུང་། སྐར་ཆུང་ག་ཅིག་ཁ་སང་བི་ཌི་ཡོ་བླུགས་ཡོད་རེད་ཡ། འོན་ཏེ་ལ་རྣམ་པ་ཚོ་ཡང་རྒྱབ་སྐྱོར་གང་ཐུབ་ཐུབ་བྱེད་རོགས་བྱེད་རོགས། ཨ་ནི་ཁོ་རང་གིས་ད་ལྟ་ག་རེ་ཤ་ཨ་ནི་མཆིན་པ་ལི་ཝར་ལབ་རོགས། འོན་ཏེ་འཕྲོ་བརླག་འགྲོ་འདུག་རོགས། ད་པེ་ཤ་ཨོ་ཕོན་ཆེན་པོ་རེད་ཤག་འབུམ་30་རེད་ཤག་རོགས། རྣམ་པ་ཚོ་གིས་ད་ཚང་མ་མཉམ་རུབ་བྱས་ནས་རོགས་པ་བྱེད་ཀྱི་དུས་ཚོད་ཅིག་རེད་བསམ་གྱི་འདུག་རོགས། ཨ་ནི་འདི་ཌི་ཊེལ་སི་འདི་ད་ལྟ་ཁོ་རང་ག་ཅིག་བི་ལོག་ནང་ལ་ཡོད་རེད་ཡོ། ཌེ་ལི་བི་ལོག་ནང་ཡོད་རེད། བི་ལོག་ལེ་ཝེལ། བི་ལོག་ལེ་ཝེལ་ནང་འོན་ཏེ་ཨེ་ཀའུན་ཌི་ཊེལ་ཚང་མ་ཡོད་རེད། ངས་དམིགས་བསལ་ཞུ་ཞུ་མ་ལབ་པ་བྱེད་རོགས། ལགས་སོ། ཨ་ནི་ད་ད་ལྟ་དེ་ང་གཉིས་ཏོག་ཙམ་བསྡད། ཨ་ནི་ལྟ་བ་ག་བྱེད་དགོས་འདུག་ཨོ་ཁེ། གནམ་གཤིས་ད་ལྟ་དེ། རྒྱལ་རྩེ་ཐར་སྐད་གཞན་པ་དེ་ཕྱི་ལོགས་བ་ཅིག་ལུང་པ་ཆེན་པོ་ཆེན་པོ་དེ་འདི་ངས་ཟ་ཡི་རེད། ལུང་པ། ཨོ་ཁེ། ད་ད་ལྟ་སྦིར་གྱི་གནམ་གཤིས་དེ་འདྲ་འགྲོ་བཞིན་འདུག་རོ། སྐྱིད་པོ་འདུག་ད་ལྟ་དུས་ཚོད་ལ་རྩྭ་ཚང་མ་ལྗང་གུ་ལྗང་གུ་རེད་རོ། སོབ་སོབ་རེད་ད། ངས་རྣམ་པ་ཚོ་ལ་མི་ཅིག་ངོ་སྤྲོད་བྱེད་རོགས་ད་ལྟ་སྐར་མ་གཅིག་འགོར་བ། ཨོ་ཁེ། ཨ་ནི་ད་ལྟ་ངས་དེ་ཨ་ནི་ད་ལྟ་ང་ཚོ་དེ་མུ་ས་ཕིར་བསྡད་བསྡད་པ་ཨ་ནི་ངའི་གྲོགས་པོ་རྙིང་པ་ཞིག་ཐུག་སོང་རོ། ཨ་ནི་ཁོ་རང་གི་མིང་ལ་ཨ་རོ་ཁུཤ་རེད། ད་མང་ཆེ་ཧ་གོ་ར། ཨ་ནི་ཁོ་གིས་ད་ལྟ་གཞས་ད་ལིག་རོ། གཞས་ལིག་རེད་ཡ། མགྱོགས་པོ་ལིག་རེད། རྣམ་པ་ཚོ་སཔོར་ཊི་རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོགས། ཨ་ནི་ཁོས་ད་ལྟ་ཚོད་ལྟ་ཆེད་དུ་ཨ་ནི་གཞས་གཅིག་གཉིས་ང་ཚོ་རྣམ་པ་ཚོ་ལ་བཏང་དགོས་ལབ་སོང་། འདི་མའིག་འདི་འདྲ་སེམས་རོགས། ད་གཞས་དེ་མིང་ཆོབ་ཆོབ་ཇོབ་ལ་ཡིན། རྒྱུན་བརྟན་པ་ལོ་ལོ་བྱས་ནས། Yeah, yeah. It's your boy ཨ་རུ་ཁུཤ། ངས་བཤད་ཉན་དུས་ལག་པ་ཡར་བརྐྱངས། ད་དེ་རིང་འདི་ཡ་གཞས་མ་གཏམ་ཞིག་བཏང་། འཇོན་པོ་ཟེར་མེད་དེ་རེ་བ་འདི་བླངས། ཁ་ནས་མ་བཤད་བཞག་པའི་བོད་སྐད་འདི་གཙང་ཡིན་ནི་རེ་པར་ཡིན་ཟེར་ངས་མང་ཆེ་རྫུན་མ་བརྐྱངས། ཡར་འཛུལ་བའི་གདངས་འདི་ཚོ་རྔ་སྦུག་ནང་བཞིན་གདངས་གདངས། མར་ཐོན་པའི་ཚིག་འདི་ཚོ་འབབ་ཆུ་ནང་བཞིན་ཤང་ཤང་། ཨོལ་སྐུལ་དང་ནིའུ་སྐུལ་སུ་རྒྱུས་རྒྱས་མེད་ངས་པ་ཟེར་བ་ནང་བཞིན་ཟེར་ཟེར། ཊེ་རེབ་ག་རེ་བམ་བབ་ག་རེ་སྔོན་ལ་ངས་ཞིབ་འཇུག་ཞིག་བྱས་བྱས། བབ་ཅེ་དེ་ཨམ་ཅོག་ལ་ཉན་བྱས་རྩེད་མོ་ག་འདྲ་རྩེ་རྩེ་ཤོག་གུ་དེ་ཐེ་ཐེ་སྨྱུ་གུ་དེ་ཅེ་ཅེ་ངའི་མིང་ལ་ཨ་རོས། ངས་ཆོབ་ལངས་ངས་ཆོབ་ལངས་ངས་ཆོབ་ལངས་བྱས་གཞས་མ་གཏམ་འདི་མ་བཏང་ངས་གཞས་བཏང་ངས་གཞས་བཏང་ངས་གཞས་བཏང་བྱས་མུ་མཐུད་ནས་ཆོབ་ལངས། སྐར་མ་གཅིག་ལས་དགོས་ཡ་མེད་པའི་ཕེ་ཀི་རེ་པར་ཟེར། གཞས་མ་གཏམ་གྱི་ཚོང་པ་དེ་ཚོ་ཁ་གདངས་བྱས་བསྡད། རང་གི་ནུས་ཤུགས་ཡོད་དགུ་བསྟན་བྱས་གཞས་མ་གཏམ་འདི་མ་བྲིས། རྒྱལ་ཁ་ཐོབ་ནས་རང་རེད་ཕམ་ནས་ལས་རང་རེད། རང་ཤོག་གུ་ག་འདྲ་ཡོད་མེད་རང་སོ་སོས་ལྟ་རྒྱུ་རེད། བོད་ཡིག་དེ་ཡག་པོ་སྦྱངས་ནས་ཚིག་དེ་རང་གི་མདེའུ་རེད། བྱིའུ་བསད་པ་ནང་བཞིན་མེ་མདའ་བརྒྱབ་ནས་ད་ག་རེད། མདེའུ་རང་ལ་ཡོད་དུས་བྱིའུ་ལེའུ་ག་འདྲ་སྐྱེས་མེད་ཚང་མ་སོ་སོས་ལྟ་ཡ་རེད་ད། ཨ་ནི་ཚང་མ་སོ་སོའི་ཕུགས་བསམ་ཆེད་དུ་ཤུགས་རྒྱབ་ཧུར་ཐག་པ་ཐག་Thank you. ཨ་ནི་གཅིག་ལབ་ཡ་ཡོད་ད། ཁྱིམ་ལྟ་མཁན་ཚང་མ་ལོག་ལ། ཨ་ནི་ད། དང་པོ་དེ་ལ་ནི་ངས་རྒྱལ་པོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན་ར། གང་ཟེར་ན་ང་ད་ཐོབ་རྒྱག་གོ་རྒྱག་འདུག་ཅིག་ད་ནི་བཟོ་ཡིན་པས་ལ་དེ་ཡང་ཅིག་ང་རང་ཡང་གཞས་སྒང་ལ་དབྱིངས་ཡོད་ར་ཡང་ཅིག་བཟོས་བཞག་ན་ད་ཅིག་ད་བི་ཝར་མང་པོ་ཡོད་ར་ཁོ་ད་ཅིག་ཧ་གོ་འགྲོ་ར་ད་མ་རེད། ང་ཚོ་ག་རེ་ཟེར་ན་ད་ཅིག་ཆོས་ཅན་བྱས་ན་ད་དེང་སང་འགྲོ་ན་ང་ཚོ་བོད་སྐད་གཙང་མ་ཐོག་ནས་ཅིག་གཞས་བྲིས་ཡ་འགྲོ་ད་དེ་ཅིག་ང་རང་ངོས་ནས་ད་ཅིག་ཉུང་འགྲོ་རྒྱུ་འགྲོ་ཚོར་གི་འདུག་མ་རེད། ཨ་ནི་ད་བྱས་ཙང་ད་ཅིག་བོད་སྐད་གཙང་མ་དང་ཨ་ནི་འགྲོ་བཏང་ན་ལམ་ཁ་ཡོད་ད་ང་ཚོ་ལ་ཡོད། ད་ལྟ་འདྲ་ཆ་བཞག་ན་ཡང་བོད་པ་རང་བོད་སྐད་རང་རྒྱག་ན་ཡང་ཡུ་ཊུབ་ན་དཔེ་ཡག་པོ་ཆགས་ཀྱི་འདུག་ཨ་ནི་ཚང་མ་བོད་སྐད་རྒྱབ་དང་བོད་སྐད་གཙང་མ་རྒྱབ་དང་ང་ཚོ་མི་རིགས་ཀྱི་ད་ཅིག་སྐད་ཡིག་རྒྱུན་འཛིན་བྱེད་དང་ནི་ད་ག་རང་ཡིན། ཚང་མ་ཤུགས་རྒྱབ། ལགས་སོ། Thank you. ཡ།